ཨོ་ད་དེ་རིང་ངས་འགྲོ་བ་མིའི་འབྱུང་ཁུངས་ཀྱི་ཐད་ལ་སྐད་ཆ་ཏོག་ཙམ་ཞིག་བཤད་བསམ་བྱུང་། ད་འདིའི་ཕྱོགས་སུ་ས་འཛམ་བུ་གླིང་ན་ད་ལྟའི་བར་དུ་ལྟ་གྲུབ་མང་པོ་ཞིག་འདུག་ལྷག་པར་དུ་འགྲོ་བ་མིའི་རིགས་ནི་མུན་ནག་གི་ས་ཆ་ད་ཨ་ཧྥེ་རི་ཀ་ནས་བྱུང་ཞེས་པའི་ལྟ་བ་འདི་ལ་ད་འཛམ་གླིང་ན་མཁས་པ་མང་པོ་ཞིག་གིས་ཁས་ལེན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ང་རང་གི་འཛམ་གླིང་གི་ཚན་རིག་གི་ཚོགས་ཆེན་མང་པོ་དང་དེ་ནི་བོད་རིག་པའི་ཞིབ་འཇུག་གི་ཁྲོད་དུ་ཐེངས་དང་པོར་བོད་ཀྱི་འཕེལ་འགྱུར་སྨྲ་བའི་ལྟ་བ་ཟེར་བ་ཞིག་དང་། དེ་ནས་མིའི་རིགས་ནི་བོད་ཀྱི་མཐོ་སྒང་ལས་བྱུང་ཞེས་པའི་ལྟ་བ་འདི་ཐེངས་དང་པོར་བཏོན་པ་ཡིན། དེ་ཡང་ང་རང་བོད་ཞིག་ཡིན་པའི་ཆ་ནས་རིགས་ཞེན་གྱི་དབང་གིས་འདོད་འདོད་དྲན་དྲན་བྱས་པ་ཞིག་མིན་ད། ཕྱོགས་མང་པོ་ནས་བརྟག་དཔྱད་བཏང་ན། ད་འདི་གནའ་རྫས་བརྟག་དཔྱད་རིགས་ཀྱི་ཐོག་ནས་བཤད་ན་ཆོག་གི། ཡང་ན་སྐྱེ་དངོས་འཕེལ་འགྱུར་གྱི་ལྟ་གྲུབ་ཀྱི་ཐོག་ནས་བཤད་ན་ཆོག་གི། ཡང་ན་སའི་གོ་ལའི་ས་ཁམས་ཆགས་ཚུལ་གྱི་ལོ་ཚིགས་ལ་སོགས་པའི་སྟེང་ནས་བཤད་ན་ཆོག་གི། ཏག་ཏག་འདི་འདྲ་ཅིག་འདུག་ད་ཚན་རིག་པ་ཏར་ཝིན་གྱི་འཕེལ་འགྱུར་སྨྲ་བའི་ལྟ་གྲུབ་ཀྱི་ཐོག་ནས་བཤད་ན། མིའི་རིགས་ནི་སྤྲ་དང་སྤྲེའུ་ལས་བྱུང་དེ་འདྲ་ལས་དཀའ་བ་རེད། ད་ང་ཚོ་གི་བོད་ཀྱི་འཕེལ་འགྱུར་སྨྲ་བའི་ལྟ་གྲུབ་ཀྱི་ཐོག་ནས་བཤད་ན། མིའི་རིགས་ནི་སྤྲ་དང་བྲག་སྲིན་ལས་ཆད་དེ་འདྲ་ཞིག་ལས་དཀའ་བ་རེད། ད་ང་ཚོ་གི་ལྟ་བ་འདི་ད་མི་ལ་བཤད་ན་བློ་འགུག་གི་ནུས་པ་དེ་བས་ཀྱང་ཆེན་པོ་འདུག་ད་རྒྱུ་མཚན་ཅི་ཡིན་ཟེར་ན། བྲག་སྲིན་ཟེར་བ་འདི་ད་མིའི་གཟུགས་དབྱིབས་ཅན་སྤུ་ཅན་སྤྲ་དང་འདྲ་བའི་གནའ་བོའི་སྲོག་ཆགས་ཅིག་རེད། སྤྱིར་རིགས་རྒྱུད་བར་ཐག་ཉེ་བའི་སྲོག་ཆགས་རིགས་གཉིས་ལ་རིགས་འདྲ་བའི་སྲོག་ཆགས་གཅིག་ཡོད་པ་རེད། ད་དཔེ་ལེན་རྒྱུ་ན། ང་ཚོ་གི་ད་བོང་བུ་ཟེར་དགོས་རེད། དེ་ནས་རྟ་གཉིས་བར་ན་སྤྲེའུ་གཅིག་ཡོད་རེད། ད་སྤྱང་ཀི་དང་ཁྱི་གཉིས་འདྲེས་ན་སྤྱང་ཁྱི་འབྱུང་གི་ཡོད་རེད། ད་དཔེ་དེ་བཞིན་དུ་སྤྲ་དང་བྲག་སྲིན་གཉིས་རིགས་རྒྱུད་བར་ཐག་ཉེ་བའི་སྲོག་ཆགས་རིགས་གཉིས་ཡིན་པའི་ཆ་ནས། ད་ང་ཚོ་གི་མིའི་རིགས་འདི་རིགས་འདྲ་གི་སྲོག་ཆགས་འདི་སྐྱེས་པའང་དཔེ་སྲིད་པ་ཞིག་རེད། དེ་ནི་ང་ཚོའི་བོད་རིགས་ཀྱི་རིག་གཞུང་གི་སྟེང་ན་ཡང་ཕ་སྤྲེལ་དང་མ་བྲག་སྲིན་ལས་རྣམ་པ་མི་འདྲ་བའི་ཕྲུ་གུ་དྲུག་སྐྱེས་དེ་འདྲ་ཞིག་གསུངས་པ་རེད། ད་འཕེལ་འགྱུར་སྨྲ་བའི་ལྟ་གྲུབ་ཀྱི་ཐོག་ནས་བཤད་ན། དེ་ནི་མིའི་རིགས་རྒྱུད་ཆེན་པོ་དྲུག་ལ་གོ་ཆོག་ཆོག་རེད། དེ་གི་རྒྱུ་མཚན་ཅི་ཡིན་ཟེར་ན། འཕེལ་འགྱུར་གྱི་སྡེ་ཚན་སྲོག་ཆགས་བྱེ་བྲག་པ་ཞིག་མ་རེད། དེ་ནི་རིགས་ཚོགས་རེད། ད་ང་ཚོ་གི་ཕ་སྤྲ་མ་བྲག་སྲིན་མོ་ཟེར་ལྟ་ཟེར་ན། ད་འདི་སྲོག་ཆགས་རིགས་གཉིས་ལ་གོ་དགོས་རེད། ད་སྤྲ་དང་བྲག་སྲིན་གཉིས་ལ་གོ་དགོས་རེད། འདི་རིགས་ཚོགས། དང་མ་གི་ན་ང་རང་གི་རིགས་རྒྱུད་བརྟག་དཔྱད་ཁང་གི་ཚོད་ལྟ་ཁང་ནི་ཡང་འདིའི་ཕྱོགས་སུ་ཚོད་ལྟ་མང་པོ་བྱས་མྱོང་། གཅིག་ནི་སྦྲང་མ་ཁ་མདོག་མི་འདྲ་བ་ཕོ་མོ་གཉིས་བཟུང་། དེ་ནི་ཤེལ་གྱི་སྣོད་དུ་བཅུག་ད་ཟ་མ་སྤྲད། དྲོ་གྲང་སྙོམས་པོ་བྱས། དེ་ནི་ཉི་མ་འགའ་སོང་ན་ད་ཕྲུ་གུ་མང་པོ་ཞིག་སྐྱེས་ཡོད་རེད། དེ་ཡང་ན་ཁ་མདོག་མི་འདྲ་བ་རིགས་བཞི་བྱུང་གི་རེད། བྱུང་ཡོད། ད་དམར་ནག་ནག་ནག་སྐྱ་སྐྱ་ལ་སོགས་རིགས་བཞི་འབྱུང་གི་རེད། ད་དེ་བཞིན་དུ་ད་ལྟ་ང་ཚོ་གི་ས་འཛམ་བུ་གླིང་གི་མིའི་རིགས་རྒྱུད་ཆེན་པོ་བཞི། ཤིན་ཏུ་བརྟགས་ན་ཞིབ་ཏུ་བརྟགས་ན་རིགས་རྒྱུད་ཆེན་པོ་དྲུག་ཟེར་བ་རེད། ད་འདི་ཚང་མ་གི་གང་ནས་བྱུང་ཟེར་ན་ད་སྤྲ་དང་བྲག་སྲིན་ལས་ཆད་པ་དང་ཧ་མི་གོ་རང་གོ་རེད། འོ་དེ་ནི་དེ་གི་ཡན་ཆད་ནི་ཁོར་ཡུག་དང་གནམ་གཤིས་ཀྱི་འགྱུར་ལྡོག་འདི་ཡང་ང་ཚོ་མིའི་གི་གཤིས་ཀྱི་རྣམ་པ་འདི་ལ་འགྱུར་ལྡོག་ཆེན་པོ་ཐེབས་ཀྱི་ཡོད་པ་རེད། ད་ཁོར་ཡུག་གི་ཐོག་ནས་ཞིག་བཤད་ན། ད་ནི་ཡར་ཟེར་ན་ལོ་ངོ་དུང་ཕྱུར་2.4་གི་ཡར་སྔོན་ན། ང་ཚོ་གི་བོད་ཁུལ་ནི་ད་རུང་རྒྱ་མཚོ་ཞིག་ཡིན་པ་ལ། དེ་ནི་ཧིན་རྡུ་རྒྱ་མཚོ་གི་ཡོག་གི་ས་གདན་དེ་ང་ཚོ་བོད་ཀྱི་ས་ཡོག་ལ་ཡར་རྒྱུ། ས་འགུལ་ཆེན་པོ་ཞིག་བྱུང་བ་རེད། དེ་ནས་བོད་ཁུལ་འདི་ཡར་རྒྱ་མཚོའི་ཁ་ལ་བུད། དེ་ནས་རིམ་བཞིན་རིམ་བཞིན་རིམ་བཞིན་ད་ཡར་ང་ཚོ་བོད་ཁུལ་འདི་ཡར་སྐྱེས། མཚོ་ལྷོ་ཡར་སྐྱེས། ད་ནི་ལོ་ངོ་ཡར་བརྩིས་ན་ལོ་ངོ་ས་ཡ་3་གི་ཡར་སྔོན་ན་ད་རུང་ང་ཚོ་གི་བོད་ཁུལ་འདི་ས་དམའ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 ་ཞིག་རེད། དེ་མཐོ་གི་ཡོད་པ་མ་རེད། ད་དེ་གི་མཚོ་ངོས་ལས་མཐོ་ཚད་སྨི་1000་ཙམ་ཞིག་མིན་ད་མི་འདུག་ཟེར། ད་ཚན་རིག་གི་བརྟག་དཔྱད་གཏོང་བ་ལྟར་ན། དེའི་སྐབས་དུ་ད་རུང་སྤྲ་མི་འདི་བྱུང་བ་མ་རེད། སྤྲ་མི་བྱུང་དུས་འདི་ད་ནི་ཡར་ལོ་བརྩིས་ན། ས་ཡ་2་གི་ཡས་མས་སུ། ད་སྤྲ་མི་བྱུང་ཟེར་དེ་འདྲ་ཅིག་བཤད་དགོས་པ་རེད། ད་དེ་དུས་ཏག་ཏག་སྤྲ་དང་བྲག་སྲིན་གྱི་དུས་སྐབས་རེད། དེའི་རྗེས་ནི་ད་མི་བྱུང་བ་རེད། ཏག་ཏག་དུས་སྐབས་འདི་ལ་ཡང་བསྐྱར་བོད་ཁུལ་ལ་གནམ་ས་ལོག་པ་འདྲ་བའི་ས་འགུལ་ཞིག་བྱུང་། དེ་ནས་ད་བོད་ཁུལ་འདི་ཡར་ཆགས། ང་ཚོ་གི་མཐོ་སྒང་འདི་ཡར་ཆགས་པ་རེད། ད་མཐོ་སྒང་འདི་ཡར་གཅིག་གིས་གཅིག་གི་གནམ་གཤིས་གྲང་གི་ཆགས་ན་ང་ཚོ་གི་མེས་པོ་འདི་ཚོ་ས་དྲོ་ས་ལ་བབས། དེ་ནས་དེ་ད་ལྟ་ནས་ཡར་བརྩིས་ན་ལོ་འབུམ་4་གི་ཡར་སྔོན་ན། ད་འཛམ་གླིང་ས་ཆ་སོ་སོ་ལ་ཁྱབ། དེ་ནས་ང་ཚོ་གི་མཐོ་སྒང་གི་ས་མཐོ་འདི་ལ་གནས་བོ་ནོ་ད་ལུས་བཏང་ནོ་ད་ད་ལྟ་ང་ཚོ་གི་བོད་པ་འདི་ཚོ་རེད། ད་ས་ར་ག་ར་རེད། ང་ཚོ་གི་བོད་པ་འདི་ལ་མ་མཐའ་ཡང་ལོ་ངོ་ས་ཡ་2་གི་ལོ་རྒྱུས་ཡོད་རེད། ལོ་1000་2000་ཙམ་ཞིག་མ་རེད། དེ་ནས་ང་ཚོ་གི་བྲག་སྲིན་མོ་འདི་གང་ལ་སོང་། དེ་འདྲ་ཞིག་བཤད་ན། བྲག་སྲིན་ཟེར་བ་འདི་གནའ་བོའི་སྤྲ་མོ་རེད། གནའ་བོའི་སྤྲ་དང་དེང་སྐབས་ཀྱི་ད་སྐབས་ཀྱི་སྤྲ་གཉིས་བསྡུར་ན་ཡང་ཆོག་གི་མ་རེད། དེ་ཚང་མ་འཇིག་སོང་བའི་སྲོག་ཆགས་རེད། དེ་ད་ལྟ་ཡང་ལོ་རེ་རེར་སྲོག་ཆགས་ཀྱི་རིགས་འདི་མང་པོ་ཞིག་འཇིག་གི་ཡོད་རེད། ཡང་སུ་ཞིག་གི་གངས་སེང་དཀར་མོ་ཟེར་བ་ཞིག་ཡོད་མ་རེད། བྱ་རྒྱལ་ཁྱུང་ཆེན་ཟེར་བ་ཞིག་ཡོད་མ་རེད། བྲག་སྲིན་ཟེར་བ་ཞིག་ཡོད་མ་རེད་ཟེར་ན་ད་ལྟ་ལན་ཐོག་མ་ཐོག་ཅང་མཚོན་གི་མི་འདུག་ག་འཇིག་སོང་བའི་སྲོག་ཆགས་མང་པོ་ལ་ད་འབྲུག་རིས་ལྟ་བུའི་འགྱུར་ལྡོག་འདི་སྟོན་རྒྱུ་ཡོད་མ་རེད། ད་དེ་རིང་གི་འདི་ན་གཅིག་གཅིག་གཉིས་གཉིས་བྱས་ནས་ར་སྤྲོད་བྱེད་དགོས་དགོས་པ་ཅིག་མི་འདུག་སྔོན་མ་ང་རང་ལོ་21་ཡིན་དུས་ད་ཚོད་ན། ཚན་རིག་གི་དཔྱད་རྩོམ་ཅིག་བྲིས་པ་རེད། བོད་ཀྱི་འཕེལ་འགྱུར་སྨྲ་བའི་ལྟ་བ་ཟེར་ལ། རྒྱ་ཡིག་གི་སྟེང་ནས་བྲིས། དེ་མཚོ་སྔོན་ཞིང་ཆེན་རིམ་པའི་ཚན་རིག་དཔྱད་རྩོམ་གྱི་འགྲན་བསྡུར་གྱི་སྟེང་ནས་བྱ་དགའ་ཐེངས་དང་པོ་ཐོབ། དེ་ད་སྔོན་མ་གི་ལོ་རྒྱུས་རེད། འོ་ད་དེ་རིང་གི་འདི་བཤད་གི་རྩ་བ་འདི་ཆི་ཟིག་ཡིན་ཟེར་ན། ད་ས་འཛམ་བུ་གླིང་གི་མིའི་རིགས་རྒྱུད་ཆེན་པོ་བཞི་དྲུག་གི་ཟེར་བ་འདི་ཡར་ར་དེད་གི་དེད་གི་སོང་ན། ད་ཁུངས་འདྲ་མོ་ང་ཚོ་གི་སྤྲ་དང་བྲག་སྲིན་ལ་ཐུག་ཡོད་དེ་འདྲ་ཞིག་ལ་གོ་བ། དེ་ནས་ཡང་མིའི་རིགས་ཀྱི་འབྱུང་ཁུངས་འདི་བོད་ལ་འདེད་དགོས་པ་རེད། ད་ང་རང་གི་ལྟ་བ་འདི་ད་ལྟ་རྒྱལ་སྤྱི་གི་ཐོག་ན་མཁས་པ་མང་པོ་གི་གདེང་འཇོག་ཆེན་པོ་ཐོབ་དགོས་པ་རེད།